ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ། བཀྲ་ཤིས་བདེ་ལེགས། ང་ཆུ་ཅན། དེ་རིང་ང་ཚོ་གི་གསར་འགྱུར་ནང་སྔ་འགྱུར་བསྟན་པ་གི་སྲོག་ཤིང་སྐྱབས་རྗེ་སྟག་ལྷ་རྩེ་སྤྲུལ་རིན་པོ་ཆེ་མཆོག་གིས་སྔ་འགྱུར་རྙིང་མ་གི་དབུ་འཛིན་གྱི་མཚན་བཞེས་བཀའ་དྲིན་བསྐྱངས་ཡོད་པ་དང་། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཟས་བཅད་ངོ་རྒོལ་ཆེན་མོ་བོད་མི་གསུམ་པོ་གི་གནས་སྟངས་སོགས་བཤད་རྒྱུ་ཡིན་པས་རྣམ་པ་ཚོ་ཉན་རོགས་ཞུ། སྔ་འགྱུར་བསྟན་པ་གི་སྲོག་ཤིང་སྐྱབས་རྗེ་སྟག་ལྷ་རྩེ་སྤྲུལ་རིན་པོ་ཆེ་མཆོག་གིས་སྔ་འགྱུར་རྙིང་མ་གི་དབུ་འཛིན་གྱི་མཚན་བཞེས་བཀའ་དྲིན་བསྐྱངས་གི། ད་ལན་གནས་མཆོག་རྡོ་རྗེ་གདན་དུ་སྔ་འགྱུར་རྙིང་མ་གི་སྨོན་ལམ་ཆེན་མོ་ཐེངས་23པའི་སྐབས། སྔ་འགྱུར་རྙིང་མ་གི་བླ་ཆེན་ཁག་དང་དགེ་འདུན་ཁག་གི་སྐུ་ཚབ་ཀྱིས་ཚོགས་འཛོམས་ས་ལ། སྐྱབས་རྗེ་རྡོར་དྲིལ་རིན་པོ་ཆེ་མཆོག་དང་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་རྣམ་གཉིས་ལ་གསོལ་འདེབས་ཞུ་རྒྱུ་སྤྱི་མོས་ཐག་གཅོད་བྱས་པ་ལྟར། སྐྱབས་རྗེ་རྡོར་དྲིལ་རིན་པོ་ཆེ་མཆོག་དགུང་ལོ་མཐོ་བོ་གི་རྐྱེན་གྱིས་ཞལ་བཞེས་ཐུབ་མེད་ཀྱང་། སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་རྙིང་མ་གི་དབུ་འཛིན་གྱི་མཚན་གནས་ཞལ་བཞེས་ཐུབ་ཡོད་པ་རེད་ཅེས། རྙིང་མ་གི་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་རྒྱ་རི་བུ་ཁྲིད་མཆོག་ལགས་གཉིས་ཀྱིས་དེ་རིང་གནས་ཚུལ་སྤེལ་གི། སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་སྐུ་ཕྲེང་གསུམ་པ་མཆོག་ནི། ཡར་འབྲོག་གནམ་མཁའ་རྩེ་གི་ཕུན་ཆུང་ཞེས་པའི་གི་ཁྱིམ་དུ་ཡབ་རྣམ་རྒྱལ་རྡོ་རྗེ་དང་ཡུམ་རྡོ་རྗེ་སྒྲོལ་མ་གཉིས་ལ་སྐུ་འཁྲུངས་པ་རེད་གི། ཡང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་བོད་མི་གསུམ་གྱིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་ནས་དེ་རིང་གི་བར་ཉིན་གྲངས་29སོང་ཡོད་པ་དང་། ཟས་བཅད་ངོ་རྒོལ་བ་བོད་མི་གསུམ་པོ་གི་དེ་དག་གི་ནང་ནས་རྡོ་རྗེ་རྒྱལ་པོ་ལགས་ཀྱི་སྐུ་གཟུགས་ཧ་ཅང་ཞན་པོ་གྱུར་བའི་གི་རྐྱེན་གྱིས་སྤྱི་ཚེས་10གི་ཉིན་ནིའུ་ཡོག་གི་ཉེན་རྟོག་པ་དང་ཛ་དྲག་སྨན་བཅོས་རུ་ཁག་མཉམ་རུབ་ཀྱིས་སྨན་བཅོས་ཀྱི་ཆེད་དུ་སྨན་ཁང་དུ་བཙན་དབང་གིས་ཁྲིད་ཡོད་པ་རེད། གཞན་གཉིས་ནས་མུ་མཐུད་ཟས་བཅད་ངོ་རྒོལ་གནང་བཞིན་ཡོད་པས་ཁོང་གཉིས་ཀྱི་སྐུ་གཟུགས་ཡང་ཤིན་ཏུ་སྐྱོ་པོ་ཆགས་གི། ཡང་བོད་ཀྱི་ཞོ་སྟོན་ཐེངས་17པ་སྲུང་བརྩི་གནང་འགོ་བརྩམས་གི། སྤྱི་ཟླ་3པ་གི་ཚེས་20ཉིན་བཞུགས་སྒར་རྡ་རམ་ས་ལ་བོད་ཀྱི་ཟློས་གར་ཐང་ཆེན་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་ལགས་སོགས་ནས་ཆེད་ཕེབས་ཀྱིས་ཁྲི་སྲོང་ལྡེའུ་བཙན་རྒྱལ་པོ་གི་སྐུ་བརྙན་གདན་འདྲེན་ཞུས་པ་གི་ཐོག་བོད་ནང་རང་ཉིད་གཅེས་པ་གི་རང་སྲོག་བློས་གཏོང་པ་གི་བོད་མི་ཚོ་ལ་མྱ་ངན་གུས་འདུད་དང་སྨོན་ལམ་གསོལ་འདེབས་གནང་ཡོད་པ་དང་། དེ་རྗེས་བོད་ཀྱི་ཟློས་གར་འགན་འཛིན་ནས་དེང་སྐབས་བོད་ནང་ཛ་དྲག་གནས་སྟངས་ཡོད་ཀྱང་བོད་ཀྱི་རིག་གཞུང་ལྷ་མོ་གི་སྒྱུ་རྩལ་སོགས་རྒྱུན་འཛིན་ཁྱབ་སྤེལ་བྱ་རྒྱུ་དང་། ལྷག་པར་དུ་གདུང་སེམས་མཉམ་སྐྱེད་ཀྱི་ལས་དོན་གལ་ཆེ་ཞིག་ཡིན་པ་སོགས་གསུང་བཤད་གནང་སྟེ། ཉིན་བདུན་རིང་གི་ཞོ་སྟོན་གྱི་དུས་སྟོན་གྱི་ལྷ་མོ་གི་འཁྲབ་སྟོན་དེ་འགོ་འཛུགས་གནང་གི། ཡང་ཁ་སང་སྤྱི་ཟླ་3པ་གི་ཚེས་20རེས་གཟའ་ལྷག་པ་གི་ཉིན་ཨ་མི་རི་ཀ་རྒྱལ་ཡོངས་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་བོད་ནང་གི་ཆབ་སྲིད་བཙོན་པ་གི་གནས་སྟངས་དང་འབྲེལ་བའི་ཐད་ལ་ཉན་ཞིབ་ཅིག་སྐོང་ཚོགས་གནང་སོང་། ཉན་ཞིབ་ཀྱི་ཐོག་ཨ་རིའི་ཁོ་ལོམ་པི་ཡ་ཆེས་མཐོའི་གཙུག་ལག་སློབ་གྲྭ་གི་སློབ་དཔོན་རོ་བི་བྷར་ནེཊ་དང་རྒྱ་ནག་གི་བཙོན་ཁང་ནས་ལོ་6གི་བཙོན་འཇུག་ཁྲིམས་ཐག་མྱོང་བཞིན་པའི་གློག་བརྙན་བཟོ་སྐྲུན་མཁན་དོན་གྲུབ་དབང་ཆེན་གྱི་འདུག་རོགས་ལྷ་མོ་མཚོ་དང་། དེ་བཞིན་རྒྱལ་སྤྱི་གི་བོད་དོན་ལས་འགུལ་ཁང་གི་འགན་འཛིན་བུ་ཆུང་ཚེ་རིང་བཅས་ནས་བོད་ནང་གི་ཆབ་སྲིད་བཙོན་པ་གི་གནས་སྟངས་ངོ་སྤྲོད་གནང་སོང་། རྣམ་པ་ཚོ་དེ་རིང་གི་གསར་འགྱུར་བཤད་མཚམས་དེ་སར་བཞག་གི་ཡིན། གསར་འགྱུར་དེ་པ་བཀའ་དྲིན་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་སླར་ཡང་ཐུག་ཡོང་།